ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ཚང་མ་བདེ་བོ་ཤག་རེད། ད་དེ་རིང་ང་ཀུ་ཤ་ནང་ཅིག་འགྲོ་ཡིན། ངེད་ཀྱི་སྦག་སྦག་གི་ཅེན་སི་པི་རེ་བྱོར་བ། འོ་དེ་ངེད་ཀྱི་རང་ཚོ་ལ་ངེད་ཅིག་སྟོན་དགོས། ལོ་ཀལ་དང་ད་ལྟ་ཨོ་རི་ཇི་ནལ་བྱོར་བ་བེད་ཁོ་ར་ཡག་པ་ཅིག་རེད། ད་ལྟ་ངས་ནང་ཁུལ་ཉོ་ཡ་བྱོར་བ་ཨོ་རི་ཇི་ནལ་རེད། མོ་ཊར་རེད་མོ་ཊར། ངས་དེ་ཅིག་སྟོན་དགོས་རང་ཚོ། ད་ལྟ་དེ་མོ་ཊར་ལ་དེ་ཆུང་བ་དེ་རེད། མེ་སོ་ཡིན་ན་རོ་དེ་ཆེ་ཆེ་རོ། ཆུང་པོ་དེ་ལ་སྒོར་མོ་1000་ཚར་ཅིག་རེད། ཞུ་བཏང་གི་རེད། ས་དང་བྱེ་མ་ཅིག་འདུག་ཧོ་དེ་ཅེ་འཇུག་མ་རེད། ཁེ། ངས་དུ་སྟོན་གི་འདུག་བྱེད་གོ། आज मैं कुशीनगर में जा रहा है। आज थोड़ा काम है, ठीक है। मेरे साथी लोग जो है ना, अभी फ्रेंड जो है, पूरा अच्छी तरह देखना। आज मैं हिमालयन का of road bike chain spray लेने जा रहा है। मैं दिखा दूंगा आप लोग, ठीक है। चेन स्प्रे जो है ना, कैसे कैसे यूज़ करके, ठीक है। मोटर बोलने से क्या, motor quality first class है। वो वाला लेने से ना, मिट्टी और वो जो है ना, पकड़ता नहीं है, ठीक है। ओके, दिखा दूंगा आस्ते आस्ते। चलो, चलते। अरे, चलो, चलते, बस स्टैंड, कौन बोल रहे? ठीक। हाँ, देखो, बस स्टैंड, bus stand, bus stand. Proper British. अभी यहाँ से रोड जो है ना, पूरा कुर्कीज का, ओके? बीच का आगे जो है ना, पूरा कुर्कीज का है। और अभी यहाँ में जो वैशाली और बाजार है अभी। आज तो बाजार देखो, अरे है जैसा मिलना। ठीक। अभी जो है ना, इधर में शेयर का, टायर का कमी है क्या? ओके, शेयर में पोलो का। हाँ, इधर सामने है दुकान। ओके, इसमें पोलो मिलते हैं आगे। हाँ, बस। मॉडल। हाँ, इधर सामान है। हाँ, यही होता है model. Best, best. ठीक। अच्छा, अच्छा, ठीक है। ཡ་ཚ་སོང་། ད་དུང་ཡོད་སོང་། མི་ཁེ་ཞིག་ཏུ་རེད། མོ་ཊར་ད་ལྟ་འདི་རེད། ཨེམ་ཨེམ། ཆུང་ཆུང་རེད། དེ་རིང་ང་འདི་ལ་སྒོར་མོ་1000་ཙམ་ཞིག་རེད། མོ་ཊར་རེད། ཨོ་ཁེ། आज मैं इधर लोकेशन दूसरा वाला है क्या? दूसरा लोकेशन है क्या? वो इधर मैं जा रहा हूँ, ठीक है? मैं दिखा दूँगा आस्ते आस्ते। ད་རེས་ལོ་ཀེ་ཤན་ཅིག་འདུག་ཨ། དེ་ནས་དེ། མ་ཧཱ་ར་ནི་ཌེམ་ནས་དེ་སྟོན་འོ། ཚང་མ་ལོ་འདི་འགྲོ་གོ་ཌེམ། ཧ་རང་གི་ཌེམ། तो टूरिस्ट कितना आ गया अभी। डैम है, डैम। ཡ་ད་ནང་ལོགས་ཀྱི་ཕྱིན་པ། འོ་འདི་རྒྱལ་སྒོ་འདི་རེད་དེ། འདི་རེད་ཤག་དེ། འདི་ཡང་གསར་པ་བཟོས་ཤག་ཉི་མ་ཉི་མ་དེ་ལམ་ཁ་འགྲོ་དུས་ར་ཧ་རང་གི་ཌེམ་འགྲོ་དུས་ར་འདི་ཡོད་མ་རེད། ད་འདི་ཅིག་ལྟ་དགོས་རེད་བ། རི་སོར་རེད་ཤག་ཀེམ་རེད་ཤག་སེམ། ཨོ་ཁེ། ཧན་ཏི་ཊེར་པཱག་ཀེམ་རེད་ཤག་ད་འདི་ནང་ལོགས་ཅིག་འགྲོ་དགོས་རེད་བ། ཨོ་ཁེ། འདི་ད་ཨན་དར་ཨ་བེ། देखो अभी अंदर क्या, ठीक है? ओके, इस अंदर क्या क्या है? लोकेशन अभी आज का नया वाले का आ गया ना। हाँ, देखो अभी डैम का सामने है। और किसका दुकान है या अंदर का क्या क्या देखना पड़ेगा ना। हाँ, वही है। इधर टूरिस्ट रोड आ गया। ओके। चेक करता हूँ अभी किधर में पास है। अभी चेक करता हूँ, बाइक इधर रखता हूँ। अच्छा, गाड़ी कहाँ रखते हैं? Bike? Elephant camp close ಆಗಿದೆ. Elephant camp close ಆಗಿದೆ. अच्छा, क्लोज आ गया। हाँ, elephant camp close. अच्छा, अच्छा, अच्छा। बाकी बोटिंग ओपन है। अच्छा, अच्छा। एलिफेंट कैंप4 बजे को ओपन। ओके। सुबह कितने बजे टाइम? 9 टू 11, 4 टू 6। अच्छा, अच्छा। अभी खत्म हो गया? हाँ। अच्छा, अच्छा। अच्छा, अभी नहीं, अलाउड नहीं है? अलाउड है, बट एलिफेंट नहीं है भैया। एलिफेंट नहीं है? नहीं। अभी जल्दी होता है ना देखने का, है ना? गाड़ी इधर रखना। हाँ, साइड में। बाइक उधर रखेगा ना? हाँ, इधर है। Okay, okay, thank you. अच्छा, एंट्री फीस कितना है? हाँ? Entry fees? 50 rupees entry, 25 rupees parking, vehicle parking. Okay, okay. ཡ་ད་ནང་ལོགས་ཅིག་འགྲོ་ད་སླེབས་ཚར་བ་ཆེར་མ་རེད། ཨོ་ཁེ། ཡ་ཡ་ད་ཅིག་ཤག་ནང་ལོགས་ཅིག་འགྲོ། དེ་འདི་རེད་ཤག་ཨེ་ལི་ཕེན་ཊི་གི་ཀེམ་རེད་ཤག་ཨོ་ཁེ། དེ་ང་འདི་ནས་མར་སླེབས་ཡིན་པ། ཨེ་ལི་ཕེན་ཊི་ཀེམ་རེད་ཤག་ཨོ་དེ་ཅེག་པོ་སི་ཊི་དེ་ལ་འདི་སླེབས་མ་སོང་། ཨེགས་ཨར་མི་རེད་བ། པེ་ཤ་སླེབས་མ་སོང་། ཨོ་དེ་ཁོ་ཚོ་ག་རི་ལ་མཐོང་སོང་། ངའི་སྦག་སྦག་མདུན་ལ་ཡོད་རེད་བ། ཨོ་ཁེ། ད་དེ་རིང་ཡང་ལོ་ཀེ་ཤན་དེ་གསར་པ་ཞིག་སླེབས་དུས། ལོ་ཀེ་ཤན་གསར་པ་ཅིག་ད་ད་ལྟ་ཁོང་ཚོ་གི་དེ་ཊའི་མིང་ཞིག་འདུག་བ། ད་ལྟ་ཁོང་ཚོ་དེ་ཊུ་རི་སི་མང་པོ་ཞིག་སླེབས་ཏེ་ཤག་དེ་དེ་ལ་དེ་ད་ག་ལས་འདུག་གླང་ཆེན། ཨོ་གླང་ཆེན་ཤག་ཅི་ད་ད་དུས་ཚོད་ཡོད་ཚར་འདུག་བ། ཨོ་དེ་གི་ང་ལེ་ཊི་སླེབས་འདུག་བ། དེ་ཅི་ཞིང་ང་སླེབས་འདུག་བ། ཨོ་ཁེ། ངས་དུ་སྟེང་དེ་བྱེད་གོ། ཡ་ད་དེ་སྐད་ཅིག་ཡིན་པ། ཨོ་དེ་རེད་ཤག་ད་ཧ་ཏི་གི་ཀེམ་རེད་ཤག་ཨོ་ཁེ། དེ་ནས་རེད་ཤག་ད་ད་ལྟ་སྐད་ཅིག་ཡིན་པ་ཁོང་ཚོ་ལ། གླང་ཆེན་རྩ་འདུག་པས་ལེ། ཨོ་དེ་ས་ལྕགས་ར་དཀར་འདུག་ཨོ་དེ་ནང་ལོགས་ལ་བསྡད་འདུག་ཧ་ཏི། ཨོ་ཁེ། ཨ་ཉག་འདུག་བྱེད་ཉེ་འདུག་བྱེད་གོ། ད་དེ་ཡང་ཀེམ། ཧ་ཏི་གི་ཀེམ་ལ་འདུག་ས་བ་ཞིག་ལས་དུས་བ། ཨོ་ཁེ། ཝའོ། ཨོ་གླང་ཆེན་ཕ་གི། ཧ་ཏི། ཧ་ཏི་ཨུ་ཏར་ཧ་དེ་ག་རེ། གླང་ཆེན་ཕ་གི། ཨོ་ཕ་གི་འདུག་གླང་ཆེན་དེ་དེ། ཁེ། ཡིན་གི་མོ་བལ་ལེན་ཤོར་ཅིག་རོ། ཨོ་ཁེ། ཨ་རི་མི་ཞུ་ལས་ཤོར་བས། ཨོ་སེ་ར་གི། ཨོ་རྒན་དང་དེ་རེ་མང་པོ་ལས་ཤག་ཆེ། ཁེ། ཨ་དེ་རེ་བོ་རོ། अभी आगे तक जाएगा, ठीक है? ओके, मैं दिखाता हूँ। དེ་རེད་ཤག་ཆེ་དེ། ཨོ་ད་དེ་ནི་མ་ད་ཡི་རེད་ཤག་ཡུ་པོ་ཡིན་ཊི། ད་དེ། དེ་ཡང་བཟོས་ཏེ་བཞུགས། དེ་རེད་ཤག་ཆེ་ད་ལེགས་དེ། ཝའོ། ཨོ་གྲུ་གཟིངས་དང་པོ་རུ་འདུག་བས། དེ་རེད་ཤག་ད་དེ་ས་ཆ་དེ་ས་བར་ཤག་ལོ་ཀེ་ཤན་དེ་ཁོ། དེ་ནས་ཆེ་བས་དེ་ཁོ་ལོ་ཀེ་ཤན། གྲུ་གཟིངས་དང་པོ་རུ་འདུག་བས། དེ་འདྲའི་འདུག་པ་དེ་སེམས་འདི་ཉོབ་པོ་རེད་ཤག་ཁེ། ཨེ་ཤེ། རྩེད་མོ་རྩེ་དེ་ལ་ཞུ་བཟོས་ཤག་ཨེ་ཀོ་ཨ་བེ། बच्चा का खेलने वाला इतना बहुत बनाया अभी देखो। वो लेक उधर देख रहा है अभी, लेक इतना बड़ा वाला है लेक। ཁེ། ཨོ། अभी मैं जो इधर आ गया लोकेशन, तो देखो अभी, वाह, कैंप इतना सीन बढ़िया है अभी, देखो अभी लोकेशन है। अभी इधर में हमारा आदमी इतना लामा और इतना बहुत आ गया अभी, देखो। वाह, ये सीन देखो अभी, इतना बढ़िया सीन अभी। मैं जो इधर में फर्स्ट टाइम है अभी, देखो अभी। अच्छा, अब इधर में काम कर रहे हैं। इधर में काम कर रहे हैं, बाहर से आए आप। हाँ। आप बाहर से आ रहे हैं, इधर में काम कर रहे हैं आप। हाँ। འོ་ནས་ས་ཆ་སྐྱིད་པོ་ཞིག་འདུག་ད། ད་ནི་མི་མང་རྣམ་པ་ཚོ་ཕེབས་ཤོག་དེ་འོ་ནས་ལོ་ཀེ་ཤན་དེ་འདྲའི་སྐྱིད་པོ་འདུག་ས་ཆ་འོ་ནས། ད་འདི་ས་ཆ་ད་ང་དེ་དང་པོ་ཡིན་འོ་ནས་འོ་ན། དེ་ལ་གྲུ་གཟིངས་བཏང་ཡ་དང་པོ་རུ་འདུག་གྲུ་གཟིངས་བཏང་ཡ་ལ་སྒོར་མོ་300་རེད་ཤག་ངས་དེ་ས་དེ་རྒྱ་གར་དུ་སྐད་ཆ་དྲིས་ཡིན་པ། དེ་འདྲའི་ས་ཆ་ཡག་པོ་འདུག་དེ་ལོ་ཀེ་ཤན། མ་འདྲ་འདུག་ཆེ་དེ། आज मैं इधर फर्स्ट टाइम आया अभी। लोकेशन देखो, इतना फर्स्ट क्लास है अभी लोकेशन। वाह, अभी मैं नीचे तक जाएगा। ओके, इतना है फर्स्ट क्लास अभी। ཁང་པ་འདི་ཚོ་ཁྱིམ་ཐོག་གོ་དོ་ཆེ་དེ། ད་དེ་ཡང་ཀེམ་དེ་དེར་དང་པོ་ཡིན་ད། དེ་འདྲའི་ས་ཆ་སྐྱིད་པོ་འདུག་ཆེ་ཁོ་ར། ཨ་ནི་འདུག་ཅིག་ཏོ་ར། मैं नीचे तक जाएगा। उधर में ही कैंप है, कितना अच्छा हो रहा। देखो, फर्स्ट क्लास है अभी। वाह। लेक तो बहुत बड़ा है अभी, यहाँ से यहाँ तक है लेक। ओके, ये ना लेक है। वाह, बहुत बढ़िया है। अच्छा भाई, हेलो, हेलो। དེ་རེད་ཤག་ད་དེ། དེ། སྒོར་མོ་300་རེད་ཤག་མི་གཅིག་ལ་300་རེད་ཤག་ད་ལྟ་མི་མང་པོ་འདུག་འགྲོ་ཡ་མི་འདུག་བས། ཨ་ནི་ད་ཀའུན་ཊར་དེ་སྐད་ཆ་ཡིན་པ། ཨོ་དེ། དེ་རེད་ཤག་གྲུ་གཟིངས་དང་པོ་རུ་བཏང་ཡ་དེ་དེ། ཀི་ལོ་མི་ཊར་3་ཙམ་འགྲོ་གི་རེད་ས། अभी यहाँ से 3 किलोमीटर जा रहे बोला। हाँ, वही है अभी। के? लेक उधर है, देखो पानी। लेक तो बड़ा है अभी, लेक देखो। མཚོ་ད་ཆེན་པོ་འདུག་ཧོ། ས་ཆ་འོ་ན་ཁྱིམ་ཐོག་གོ་འདུག་ད། ཐག་ཉེ་པོ་རེད་ཤག་ཧ་རང་གི་ལམ་ཁ་ཁེལ་གི་འདུག་བ། འདིར་མར་སླེབས་དགོས་འདུག་ད་ང་ཚོ་དམག་མི་ཡིན་ཚོ་ད་ཊི་ཀེ་ཊི་ལེན་མ་སོང་བ། ཞེས་ཊི་ཀེ་ཊི་ལེན་གི་འདུག་བ། སྦག་སྦག་དང་མི་ག་ཅིག་50 50་རེད་ཤག་ད་ང་ཚོ་ཌྲེས་ཁོ་རང་དམག་མི་ཌྲེས་གྱོན་གོ་ར་བ། ཨ་ནི་འདི་ག་ལ་དེ་ཡོད་ར་བེཇ། ཨོ་དེ་གི་རེད་ཤག་ཁེ། ད་ད་རེས་ངེད་ཀྱི་སྙིང་བསྡུས་དེ་ད་ག་ར་བཟོས་ཡིན། ད་རེས་ང་དེ་ས་ཆ་དེ་ཁྱིམ་ཐོག་ཞིག་སླེབས་དུས། ལོ་ཀེ་ཤན་དེ་འདྲ་ཡག་པོ་ཞིག་འདུག་ས་ཆ་འོ་ནས། ནམ་རྒྱུན་ང་དེ་མཐོང་མ་མྱོང་ས་ཆ་དེ། ཨོ་དེ། ཁེ། ད་ངེད་ཀྱི་སེལ་ཕི་ཅིག་གནང་དགོས་ར་བ། ངས་རང་ཚོར་ཅིག་སྟོན་དགོས་ར་བ་བེག་ཨོ་ཁེ། དེ་དེ་ལོ་ཀེ་ཤན་དེ། ཨ་ཚོ་འོ་ནས་ཅིག་སྟོན། ས་ཆ་དེ་བཙུགས་ནས་ལོ་3་འགྲོ་གི་རེད་ཟེར་བ། དེ་རང་བཞིན་མཐོང་དགོས་ཟེར་བ་ས་ཆ་དེ། ཁྱིམ་ཐོག་གོ་འདུག་ཆེ་ས་ཆ་དེ། ཨེ་རེད་ཤག་ངས་འདུག་ངས་རང་ཚུགས་པ་ཞིག་གཏོང་དགོས་བ། ངས་ད་དུང་ང་གི་आराम से ཁེ། ལོ་ཀེ་ཤན། जगह बहुत बढ़िया है भाई। देखो आगे। ཁེ། ऐसे है। अच्छा है लोकेशन। འདིར་མ་སྟེང་དུ་ཆུ་བོ། लास्ट में एक कैंप दिखा दूंगा अभी, उसका व्यू जो है ना अच्छी तरह। ओके, इससे अभी देखो, हाथी का कैंप है अभी, देखो। वाह। ब्लैक दे रहा है ना अभी, नीचे ब्लैक। ओके। और सभी मैं यहाँ से जा रहा हूँ अभी। नीचे में एक है। ཡ་ད་དེ་སྒང་ལ་ཁང་པ་ཤིང་ཏོག་ག་ལ་ཁང་པ་ཡོད་ཅོ། ཨོ་ཁེ། ཝིའུ་པོའིན་ཊི་ཨ་འདིར་མ་ཅིག་ཀྱང་ད་ངས་སིན་ཅིག་རོ། ཨོ་ཁེ། Hello, Babu. हाँ बाबू, ठीक है। How are you? I'm fine. Okay. YouTuber ಆ? हाँ, यूट्यूबर हाँ। Okay, okay. बात करिए। ಏಯ್, ಅಲ್ಲ, ಅಲ್ಲಿ ನಿಂತ್ಕೊಳ್ಳಿ ಪಕ್ಕದಲ್ಲಿ. ಹಲೋ, इधर, इधर। Your name? Your name? Name Dawa Tsering. YouTube. मैं यूट्यूब का channel Tibetan writers. थोड़ा फॉलो कर देना सर जी। मैं ब्लॉग जो है ना, आज का ब्लॉग जो है ना, शाम को डालते हैं, ठीक है? ಓಕೆ, ಓಕೆ. ಅಪ್ಪ, ಒಂದು ಫೋಟೋ ತೆಗಿಯಪ್ಪ. Tibetan writers. हाँ। சரிங்களா? Thank you, sir. Okay. Thank you, Babu. Sir, follow कर देना, हाँ, sir ji. Okay. Okay, Babu. Thank you. YouTube name, YouTube. Tibetan writers है। Tibetan writers. Address. Type कर दो। ཡ་ད་དེ་ས་ཆ་དེ་རེད། ད་ཀེམ་ལ་ནི་དེ་རེད། ཧ་ཏི་ཀེམ། ཨོ་ཁེ། ཧ་ཏི་ཀེམ་ལས་དེ། वाओ, देखो, हाथी कैंप। གླང་ཆེན་ཕེབས་འདུག་དེ་ནས། དེ་ནས་ཆུ་ཚང་། ཧ་ཏི། ཨོ་ཁེ། དེ་རེད། ད་ད་རེས་ཀེམ་དེ་དེ་སླེབས་དུས་ཨ། ཁང་པ་སྤུས་དག་འདུག་ཝེ། ད་དེ་ཕེབས་ཤོག་ཆེ། མི་མང་རྣམ་པ་ཚོ། ས་དེ་འདི་འདྲའི་སྐྱིད་པོ། དེ་རེད། ད་ད་རེས་མི་མང་པོ་ཞིག་སླེབས་ཤག་དེ་ལ་ཊུ་རི་སི་ཊི་ལེམ་ཏ་སླེབས་ཤག་ཧ་ཏི་ཀེམ། आज मैं लोकेशन इधर पहुंच गया अभी। देखो, इतना सीन बढ़िया है अभी। वाह, देखो, हाथी कैंप। मैं यहाँ से दिखा दूंगा आपको। ओके। ཨ་ནི་གི་རང་ཚོ་ལ་གླང་ཆེན་ཞིག་སྟོན་དགོས་རེད་བ། དེ་ས་ཆ་དེ་འདྲའི་སྐྱིད་མདོག་རེད། གླང་ཆེན། དེ་རེད་ཆེ་ད་དེ། ཀེམ། ཧ་ཏི་ཀེམ། ཨོ་ཁེ། ད་དེ་ས་འོག་ཚོ་ནི་ལོ་གསུམ་སུ་འགྲོ་གི་འདུག་ཀེས་ཆེ་མ་ཉེ་གི་གླང་ཆེན་ཞིག་སྟོན་འོང་དེ། དེ་དེ་ཤ་ཆེ་གླང་ཆེན་དེ། གླང་ཆེན་རྒན་གོག་ཆེ་རེད་ཤི་བ། हाथी बूढ़ा हो गया भाई, देखो। वाह। दे रहे हाथी, देखो अभी हाथी का कैंप है। ओके। यहाँ से रास्ता जो है ना, व्यू पॉइंट आगे का जगह इतना बढ़िया है, बैठने का जगह जो है ना, फर्स्ट क्लास है अभी। देखो, अभी ऐसा है मगन, देखो, वाह। बड़े बैक इधर लगा है कि यहाँ से आ गया सीढ़ी नीचे से, यहाँ से है भाई। ओके, लोकेशन इतना मस्त है, बढ़िया है लोकेशन, देखो इतना है फर्स्ट क्लास अभी। ओके। ངས་གླང་ཆེན་ཞིག་སྟོན། हाथी, देखो, हाथी का कैंप, देखो གླང་ཆེན་དེ། वाह, देखो हाथी, छोटा वाला एक हाथी। ओके, हाथी का कैंप है। ओके, देखो इधर དེ་ཞོན་འགྲོ་འདུག་དེ། ཨོ་དེ་རེད་ཤག་हाथी देखो, इतना बड़ा वाला एक हाथी। ये देखो हाथी। ओके। देख रहे हैं ना हाथी। ओके। अब आगे से व्यू पॉइंट एक है बोला, ठीक है। मैं देखने जा रहा हूँ। ད་ད་རེས་ཡང་དེ་ས་ཆ་གསར་པ་ཞིག་སླེབས་དུས། ཨོ་ཁེ། དེ་ས་ཆ་དེ་འདི་ཉག་མཐོང་སོང་། ལམ་ཁ་དེ་ཡང་འདི་ལམ་ཁ་འདུག་ཧ་རང་གི་ཌེམ་གྱི་ལམ་ཁ་རེད་ཤག་ཨོ་དེ་ནང་ལོགས་ཕར་འཛུལ་དགོས་འདུག་ཁུག་ཀྱོག་ལ་ཕར་འཛུལ་དགོས་འདུག་དེ་བོར་མཐོང་དུས་འདུག་ལགས་སོ་ཆེ། हाथी कैंप། ད་ཕི་ནས་སྒང་ནས་ཡུ་པོ་ཡིན་འདུག་ད་ས་ད་ཚང་མ་འདུག་ཉེ་དུ་ཟེར་དུས་ཚིག་གོ། རྒྱ་གར་ཞུ་ལས་དེ་ཤོད། ལེམ་ན་ལས་ཤ་ཆེ། ཊུ་རི་སི་ཊི་བ་ལ་ཐག་རིང་མོ་ནས་མང་པོ་སླེབས་དེ་ཤ། དེ་རེད། ད་सीन देखो अभी, व्यू। नज़ारा देखो भाई। Okay. So the scene. དེ་རེད་ཤག་ད་ཁ་ཤས། ཉ་ག་མང་པོ་ཞིག་སླེབས་བསྡད་ཤག་ཨ་ལས་འདི་འདིར་ཤག་ཡོ་པོའིན་ཊི་ལྟ་ས། ཨོ་དེ་ག་འདྲ་ས་བོ་བཟོས་འདུག་ཨོ་ཁེ། ཨོ་འདིར་ཤག་ཡོ་པོའིན་ཊི། དེ་རེད་ཤག་རྒྱལ་གྱི་ཞུ་ལས་དེ་ཤག་ཊུ་རི་སི་ཊ་ལ། ལེམ་ད་ལས་ཤག་ཡོ་པོའིན་ཊི། ཨོ་ཁེ། ཡ་ཡུལ་ལས་དེ་ཤག་ད་སླེབས་འགྲོ་འདུག་བ། ཨོ་ཁེ། ཨ་ནི་དེང་ཞིག་གོ། अभी इसका लोकेशन जो है ना, व्यू देखो अभी। आराम से दिखा दूंगा आपको, ठीक है? इसलिए बोलते हैं नज़ारा देखो अभी। हाथी का कैंप है, जंगल कैंप बोलते हैं ना, वही है। देखो, हाथी उधर है अभी। इधर बैठा है, पानी पी के बैठा है हाथी। देखो, बड़ा वाला हाथी, छोटा वाला नीचे बैठा है ना आराम से। के देखो, मौसम इतना अच्छा है, लोकेशन इतना मस्त है अभी। नीचे पानी है, देखो, लेक। ही हाथी इधर देखा है ना, वही है। ད་ད་རེས་བརྙན་ཐུང་དེ་ཉིན་ད་ག་རང་བཟོས་བཞག་ཡོད། ད་རེས་ངའི་ལོ་ཀེ་ཤན་ས་ཆ་ཁྱིམ་ཐོག་གོ་ལས་བཟོས་ནས་ནས་གོ་རང་། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངའི་བརྙན་ཐུང་དང་ཟིན་ཉིན་ཚང་མ་ལ་ཡིག་ཐང་བར་ཐུགས་རྗེ་ཆེ། ལགས་སོ། ཨ་ནི་ཡོང་རྒྱུའི་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད། ད་དེ་རིང་ང་དེ་ས་ཆ་གསར་པ་དེ་སླེབས་དུས་ཨ་ནི་དེ་ལ་མི་མང་རྣམ་པ་ཚོ་ཕེབས་ཤོག་དེ་ཐག་རིང་མ་རེད། དེ་ང་ཚོ་དེ་ལམ་ཁ་དེ་རེད། ང་ཚོ་ཌི་ཡར་པཱརཀ་དེ་ག་རེད། དེ་ཧ་རང་གི་ཌེམ་གྱི་ལམ་ཁ་ཕྱེད་ཀ་ཞིག་ལ་འཁེལ་གོ་རེད། དེ་གསར་པ་བཟོས་ནས་ལོ་གསུམ་འགྲོ་གོ་རེད་ཟེར་ངས་སྐད་ཆ་དྲིས་པ། ཨོ་དེ་ཕེབས་ཤོག་ད་དེ་ལ་གཟའ་སྤེན་པ་ཉི་མ་ལ་ཊུ་རི་སི་ཊ་སླེབས་རེད་ཟེར་ངས་ད་སྐད་ཆ་དྲིས་པ། གེ་ཊི་ཀི་པར་ལ། ཨ་ནི་ང་ནི་ཁོང་ཚོ་གི་སྦག་སྦག་ལ་ད་ང་ཚོ་ཨེགས་ཨར་མི་ལབ་དུས་ང་ཚོ་པེ་ཤ་ལེན་མ་སོང་། གཞན་སྦག་སྦག་ལ་50་རེད་ཤག་མི་ལ་50། 100་རེད་ཤག་ཊོ་ཊལ་100། ཁེ་དེ་རེད་ཤག་ལགས་སོ། ཨ་ནི་ད་དེ་རིང་ང་བརྙན་ཐུང་དེ་ཉིད་ད་ག་རང་བཟོས་ཡིན། ཡག་པོ་ཞིག་སྤུས་དག་བྱས་ནས་རོ། ལགས་སོ། ཨ་ནི་ཨེ་ས་ཡིན་ནི་བྱས་ཡོང་། ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ཨོ་ཁེ། और मेरे फ्रेंड जो है ना, अभी अच्छे से देखना, ठीक है? मैं आज मैं लोकेशन और दूसरा लोकेशन में आ गया अभी। और कैंप बड़ा वाला एक है, वो उसका हाथी का कैंप है बोलते हैं ना उसका। हारंगी का डैम जो है ना, उसका आधा रास्ते में मिलते हैं उसका कैंप। ओके। ཚང་མ་བཀྲ་ཤིས་བདེ་ལེགས། जय हिंद, जय भारत, जय टिबेटन। ओके। कल परसों मिलते हैं आप लोग, ठीक है? ओके। བཀྲ་ཤིས་བདེ་ལེགས་ཚང་མ་ལ།